ཇོ་ཁུ་པར་སྔོན་ཆད་དེ་ལ་ལམ་ཁ་ཁ་སང་ཟག་བསྡད་པ་བྱས་པ། ལམ་ཁ་ཆད་བསྡད་པ་དེ། ད་དེ་ལ་ལྕགས་ཅིག་བཀར་བྱས། ད་ཕལ་ཆེར་མི་འགྲོ་ས་བཟོས་སྐོར་ལབ་འདུག་ཕལ་ཆེར་སྦག་སྦག་ཡང་ཐར་གྱི་ཡོད་ར། ད་དེ་བཟོས་སོང་ན་དཔེ་ཕན་ཐོགས་པོ་ཡོང་ས་རེད། དམིགས་བསལ་གང་གི་སྔོན་ཆད་ཕྱག་ལས་གནང་མཁན་དེ་གས་ལ་དཔེ་ཕན་ཐོགས་པོ་ཡོང་ས་རེད། གཞན་པ་དེ་མ་ལམ་ཁ་འགྲོ་ཡ་བྱས་ཡང་ཆར་པ་བརྒྱབ་ན་སྣུམ་འཁོར་འགྲོ་ན་སྣུམ་འཁོར་ཡི་གོང་ཆེན་པོ་བྱས། ནོང་གོང་ཆེན་པོ་ཡིན་པ་མ་ཚད་ཨ་ནི་ཐག་རིང་པོ་བསྐོར་དགོས་འདུག་ཞུས། ཨ་ནི་ལམ་ཁ་དེ་འགྲོ་ལམ་ཅིག་བཟོས་ཐུབ་ན་དཔེ་ཕན་ཐོགས་པོ་ཡོང་ས་རེད། ད་ཚང་མ་ལོ་ད་གང་གི་སྔོན་ཆད་ཕན་མཁན་ཚང་མ་ལ་ཕན་ཐོགས་པོ་ཡོང་ས་རེད། ད་འདི་འདྲའི་ལྟ་དུས་ལྕགས་དེ་མངོན་སུམ་ཚུར་བཟོས་ན་ག་འདྲ་ཡོད་ན་བསམ་ཡས་རུ་ཞིག་ང་རང་འདི་འདྲའི་ཚོར་སོང་ཡ། ད་ང་དངོས་སུ་སླེབས་ཡོད་མ་ར། དངོས་སུ་མཐོང་ན་ཡང་ཡག་པོ་ཡོད་ར། འདི་འདྲ་ལྟ་ན་ལྕགས་དེ་ད་འདོད་ཚུར་བཟོས་ན་རོ་བསམ་བསམ་འགྲོ་ཞིག་འདུག་ད་ཕལ་ཆེར་བཟོ་མཁན་དེ་ཚོ་ད་མཁས་པ་གིས་བཟོས་ར། ཕལ་ཆེར་ཡག་པོ་ད་བཟོ་གི་ཡོད་ཤག་རེད། ཨ་ནི་ཉེ་ཆར་འདི་མ་གཅིག་སྦག་སྦག་བཏང་འགྲོ་རེད་ས། ད་སྦག་སྦག་བཏང་འགྲོ་ལ་ཟེར་བ། ད་བོད་པ་ཡིན་ཡུལ་མི་ཡིན་འདི་ཧ་མ་སོང་ར། འདི་མ་སྦག་སྦག་བཏང་ནས་ཤ་རྒྱག་འགྲོ་ནས་འདི་མ་ཟ་རེད་ལབ་འདུག་ཨ་ནི་ཇོ་ཁུ་པར་སྔོན་ཆད་ཀྱི་ཁོང་ཚོས་རོགས་པ་བྱེད་བྱས་ཨ་ནི་ཡར་རྒྱག་རོགས་བྱེད་རེད་དེ་འདྲ་ལབ་འདུག་ཚང་མ་ལོ་ཐུགས་ཅག་གནང་རོགས་གནང་།